ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་1དང་། ཕྱི་ལོ་2021ལོའི་ཟླ་བ་4པའི་ཚེས་12རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཅོས་བསྒྱུར་མཁན་དང་ཤུགས་རྐྱེན་ཆེ་བའི་ན་གཞོན་12ཀྱི་བཀའ་འདྲིར་བཀའ་ལན་སྩལ་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་རྒྱལ་མོ་མཆོག་གི་སྐུ་ཟླ་དགོངས་པ་རྫོགས་པར་ཐུགས་གསོ་མཛད་པའི་སྐོར། རྒྱ་ནག་གཞུང་གིས་རྫ་དབོན་པོ་ཁུལ་དུ་དམག་མི་ཆེད་གཏོང་གིས་བོད་མི་ཁང་ཁྱིམ་རེ་རེར་ཞིབ་བཤེར་བྱས་ཏེ་དྲག་གནོན་སྔར་ལྷག་བྱེད་བཞིན་པའི་སྐོར། བཙན་བྱོལ་བོད་མི་རྣམས་ཀྱིས་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོར་ཆ་ཤས་བླངས་པའི་སྐོར། ངག་དབང་ཆོས་འཕེལ་ལགས་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དུ་བསྐོ་གཞག་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྔར་ལས་བཟང་བ་ཞིག་དང་བྱམས་བརྩེ་བདག་ཉིད་གྱིས་ཞེས་པའི་ཚོགས་པས་གསོལ་འདེབས་ཞུས་པ་བཞིན། དྲ་ལམ་བརྒྱུད་བཅོས་བསྒྱུར་མཁན་དང་ཤུགས་རྐྱེན་ཆེ་བའི་ན་གཞོན་12ལ་བཀའ་ལན་སྩལ་ཡོད་པ་རེད། མགོན་པོ་གང་ཉིད་མཆོག་གིས་བཀའ་སློབ་ཏུ་གཙོ་བོར་ཡུ་རོབ་སྤྱི་མཐུན་ཚོགས་པའི་ནུས་པ་མཉམ་སྤུངས་ཀྱི་ལས་དོན་གནང་ཕྱོགས་ལ་ཡིད་སྨོན་མཛད་ཅིང་། འཛམ་གླིང་ཡོངས་རྫོགས་ཚོགས་པ་གཅིག་གྱུར་དང་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་གལ་སྐོར་གསུངས་པ་དང་འབྲེལ། མགོན་པོ་གང་ཉིད་མཆོག་གིས་ཐུགས་བསྐྱེད་དམ་བཅའ་དང་པོ་དེ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་ཐབས་སུ་འབད་དགོས་སྐོར་གསུངས་ཡོད་པ་རེད། Now we should not think my nation, my people. No, we should think about world, about humanity. So, deeper level, we all same human being. Little different color or different physical shape. Otherwise, the same emotion or consciousness or brain, same. And the reality, now we have to live together on this planet. Now time come, we should think about humanity, about world. No longer talking my nation, my nation, like that. So, my commitment is promotion of sense of oneness of 7 billion human being. ཐེངས་འདིར་བཀའ་འདྲི་གནང་མཁན་གྱི་ལས་འགུལ་བ་རྣམས་ནས་སྤྱི་ཚོགས་དང་སྙིང་རྗེ། གནམ་གཤིས་འགྱུར་ལྡོག་བཅས་ཀྱི་བརྗོད་གཞིའི་ཐོག་འགྲོ་བ་མི་རྣམས་འཇིག་རྟེན་སྤྱི་ལ་ལྷག་བསམ་འགན་འཁུར་དང་དྲན་ཤེས་ཆེས་ཆེར་བསྟེན་ཐབས་སུ་ཁ་ཕྱོགས་བསྒྱུར་བར་ཕན་པའི་ཆེད་དུ་བཀའ་འདྲིའི་དགོངས་སྐོར་ཁག་ཕུལ་ཡོད་པ་རེད། We all human brothers, sisters. You see, we all have the responsibility to develop happy humanity, peaceful world. So please, think, you each individual, you all have same responsibility and the same potential to make a small contribution. ཉེ་དུས་ཕྱི་ཚེས་9རེས་གཟའ་པ་སངས་ཉིན་དབྱིན་ཡུལ་གྱི་རྒྱལ་མོ་ཁུན་ཨེ་ལི་ཛ་བེད་མཆོག་གི་སྐུ་ཟླ་པྲིན་སི་ཧྥི་ལིབ་མཆོག་དགུང་ལོ་99ཐོག་སྐུ་ཚེའི་འཕེན་པ་རྫོགས་པའི་གསལ་བསྒྲགས་ཐོན་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་རྒྱལ་མོ་མཆོག་དང་རྒྱལ་སྲས་པྲིན་སི་ཅཱལ་སི་མཆོག་རྣམ་གཉིས་ལ་ཐུགས་གསོ་མཛད་འདུག། ཐུགས་གསོའི་གསུང་འཕྲིན་ནང་པྲིན་སི་ཧྥི་ལིབ་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བློ་ཕམ་དང་སྦྲགས། འདས་པོ་དམ་པ་དེ་ཉིད་ལ་ཐུགས་སྨོན་མཛད་ཅིང་། དམ་པ་དེ་ཉིད་ཀྱི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཡོད་པར་མགོན་པོ་གང་ཉིད་མཆོག་གིས་ཡི་རང་བསྔགས་བརྗོད་མཛད་འདུག། རྫ་དབོན་པོ་ཡུལ་ཚོ་ནས་ཡིན་པའི་གྲྭ་བསྟན་འཛིན་ཉི་མ་ལགས་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་གིས་རྡུང་རྡེག་མནར་གཅོད་ཚད་ལས་བརྒལ་བ་བཏང་བའི་རྐྱེན་གྱིས། ཉེ་ལམ་སྤྱི་ཟླ་དང་པོའི་ནང་འདས་གྲོངས་སུ་གྱུར་རྗེས། རྒྱ་ནག་གཞུང་གིས་མུ་མཐུད་རྫ་དབོན་པོ་ཁུལ་དུ་དམག་མི་ཆེད་གཏོང་གིས་བོད་མི་ཁང་ཁྱིམ་རེ་རེར་ཞིབ་བཤེར་བྱས་ཏེ་དྲག་གནོན་སྔར་ལྷག་བྱེད་བཞིན་ཡོད་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་བྱས་ན། སྲིད་གཞུང་གི་རོགས་སྐྱོར་ཡོངས་རྫོགས་མེད་པ་བཟོ་རྒྱུ་ཡིན་པའི་དོན་ཚན་ལྔ་ཅན་གྱི་བཙན་བཀའ་བཏང་འདུག། དེ་ཡང་གྲྭ་བསྟན་འཛིན་ཉི་མ་ལགས་འདས་གྲོངས་སུ་གྱུར་རྗེས། ཡུལ་མི་ཁག་ཅིག་གིས་སྤྱི་ཚོགས་དྲ་རྒྱ་སྐད་འཕྲིན་ཐོག་བསྟན་འཛིན་ཉི་མ་ལགས་ལ་གདུང་སེམས་མཉམ་སྐྱེད་ཀྱི་ལབ་གླེང་གནང་བར། རྒྱ་ནག་གཞུང་གི་དམག་མི་རྫ་དབོན་པོ་ཁུལ་དུ་ཡོང་ནས་ཉིན་ཤས་རིང་བོད་མི་ཁག་ཅིག་གི་འཛིན་བཟུང་བཀག་སྐྱིལ་དང་དྲི་རྩད་བྱས་འདུག། འདི་ལོའི་ཕྱི་ཟླ་3པའི་ཚེས་5ཉིན་རྒྱ་ནག་གཞུང་གི་དྲག་ཆས་ཉེན་རྟོག་རུ་ཁག་The Snow Wolf Commando ཟེར་བའི་རྫ་དབོན་པོ་ཡུལ་ཚོའི་བོད་མི་ཁྱིམ་ཚང་རེ་རེར་སྔོག་བཤེར་བྱས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཙན་དབང་གིས་མར་ལེན་དུ་བཅུག་སྟེ། དེའི་ཚབ་ཏུ་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་པར་བསྐྱལ་བ་མ་ཟད། ཚོགས་འདུ་ཞིག་གི་ཐོག་ནས་བོད་མི་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་བྱ་རྒྱུ་མིན་པའི་དོན་ཚན་ལྔ་ཅན་གྱི་ཁས་ལེན་ཡིག་ཆ་ཞིག་ལ་མིང་རྟགས་བཀོད་བཅུག་ཡོད་པ་སོགས་དམ་དྲག་སྔར་ལྷག་ཤུགས་ཆེ་རུ་བཏང་འདུག། ཉིན་ཤས་རྗེས་སུ་རྒྱ་ནག་གཞུང་གི་དམག་མི་རྣམས་ས་གནས་བོད་མིའི་རྒན་གསོ་ཁང་དུ་གཙང་མ་བཟོས་ཁུལ་བྱས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཡོད་མེད་སྔོག་བཤེར་དང་། རྒྱ་ནག་གཞུང་གི་འགོ་ཁྲིད་ཚོས་པར་སྤྲད་དེ། གུང་ཁྲན་ཏང་བཀའ་དྲིན་ཆེན་པོ་ཡིན་པ་བསམ་ཤེས་དགོས་པའི་འགྲེལ་བརྗོད་བྱས་ཡོད་པ་རེད་འདུག། ཁ་སང་ཕྱི་ཚེས་11་རེས་གཟའ་ཉི་མའི་ཉིན་འཛམ་གླིང་ཡུལ་གྲུ་གང་སར་གནས་པའི་བཙན་བྱོལ་བོད་མི་ལོ་ན་18་ཡན་གྱི་སྐྱ་སེར་ཕོ་མོ་རྒན་གཞོན་བར་གསུམ་ནས་མང་གཙོའི་ཁེ་དབང་ལོངས་སུ་སྤྱད་དེ། ཚ་ཚ་འུར་འུར་ངང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17་པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོར་ཆ་ཤས་བླངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ཆ་མཚོན་ན་འོས་བསྡུ་བྱ་ཡུལ་གྱི་ས་ཚིགས་ཁག་16་གཏན་འབེབས་གནང་བ་བརྒྱུད། ཏོག་དབྱིབས་གཉན་རིམས་ཀྱི་སྔོན་འགོག་ལས་དོན་ཞུ་སྒོ་མཐའ་དག་ལག་བསྟར་དོན་འཁྱོལ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་མང་ཚོགས་ཀྱིས་བདམས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་པ་ནས་བཟུང་། ཐེངས་འདིའི་འོས་བསྡུ་ལས་རིམ་དེ་བཞིན་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་མ་ཟད། ད་ལན་གྱི་འོས་བསྡུ་ཆེན་མོའི་ལས་རིམ་ནང་ཐོ་འགོད་གནང་མཁན་འཛམ་གླིང་གི་ས་རྒྱུད་26་ནས་བོད་མི་ཁྱོན་83000་ལྷག་བྱུང་ཡོད་པ་རེད། འདི་ལོའི་དངོས་གཞིའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་དེ་བཞིན་སྤྱི་ཟླ་5་པའི་ཚེས་14་ཉིན་བསྐྱང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དབུས་པའི་ཕྱག་སྦྲེལ་བཀའ་བློན་རྣམ་པས་ཀྱང་འོས་ཤོག་འཕངས་ཡོད་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་མཛད་པའི་དམངས་གཙོའི་ལམ་བཟང་ལག་བསྟར་བྱས་པ་དེ་ནི་རྒྱ་ནག་གཞུང་ལ་བརྡ་ལན་དང་གཞིས་བཞུགས་བོད་མི་རྣམས་ཀྱི་སེམས་ཤུགས་འཕར་བའི་གཞི་ཞིག་ཆགས་ཡོད་པ་སོགས་གསུངས་འདུག། ད་རིང་དེ་ད་ང་ཚོ་གོང་ས་མཆོག་ནས་གསོལ་རས་གནང་བཞག་པའི་མང་གཙོ་ལག་བསྟར་བྱེད་ཡ་འདི་ཨ་ནི་དངོས་གནས་རང་རྒྱ་ནག་གཞུང་ལ་བརྡ་ལན་རེད། བོད་ནང་ལ་བོད་མི་ཚོ་ལ་ཡིན་ན་ཡང་སེམས་ཤུགས་འཕར་ཡ་ཅིག། ང་ཚོ་ལ་བཙན་བྱོལ་ལ་ཡོད་ཙང་བོད་མི་ཉུང་ཤས་ཅིག་ལ་ཡོད་མ་རེད། རྒྱལ་ཁབ་མང་པོ་ཞིག་འཐོར་བསྡད་ཡོད་རེད་དེ། གོང་ས་མཆོག་ནས་དགོངས་པ་ཡོད་པ་ནང་བཞིན་མི་ཐོག་རྒན་པ་སྐུ་ལས་བསྐྱོན་བྱས་མང་གཙོ་ལག་བསྟར་བྱེད་དགོས་པ་རེད། ཧ་ལས་པའི་རྩ་ཆེན་པོ་རེད་ཞེས་ཅིག་ཞུ་ཡ་གཅིག་འདི་ཡིན། འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ་ད་ལྟའི་ཆར་གཅིག་གི་ཕ་གིའི་བོད་པའི་འོས་འཕེན་པ་ད་གང་ལྟར་ཅིག་ས་ཁུལ་ཡོད་ས་དེ་26་རེད། བྱས་ཙང་པ་ལ་ཡ་26་ཡོངས་རྫོགས་ལ་ཡ་ང་ཚོས་ད་འོས་བསྡུ་དེ་ཐོབ་ཀྱི་ཡོད། དངོས་གཞིའི་འོས་བསྡུ་དེ་ཐོབ་ཀྱི་ཡོད། བྱས་ཙང་པ་ལ་ཡ་ད་ལྟ་ཁྱེད་རང་ནས་གསུངས་པ་ནང་བཞིན་རེད། རྒྱལ་ཁབ་ཡོངས་རྫོགས་ནང་ལོགས་ལ་ཡ་ད་རིང་ཞེ་དྲག་གི་ཡག་པོ་ཡོང་ཡག་གི་ང་ཚོ་གི་རེ་བ་འདུག་སེ་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན་ལ། ཏོག་དབྱིབས་ཀྱི་ནད་རིམས་ཕ་གིའི་ཁྱབ་གདལ་ཤུགས་ཆེན་པོ་ཡོད་ས་དང་། ད་ག་ནང་བཞིན་ས་གནས་ནང་ལོགས་ལ་ཡ་ད་གང་ལྟར་བཀག་རྒྱ་གནས་སྟངས་ཤུགས་ཆེན་པོ་ཡོད་ས་དེ་འདྲའི་གི་ས་ཁུལ་ཁག་འགའ་ཤས་ཀྱི་ནང་ལོགས་རེད། དེ་ནང་ལོགས་ནས་ད་གཙོ་བོ་གནས་སྟངས་ར་དེ་ཕ་གིར་ལ་ཡ་ད་ཨ་རི་དང་དེ་ནས་ད་གང་ལྟར་བལ་ཡུལ་ཁུལ་དེ་ལ་ཡ་ག་དུས་ནང་དཀའ་ངལ་ཡོད་རེད་བ། བྱས་ཙང་པ་ལ་ད་དེ་ཡིན་པ་ཡིན་ནའི་ད་དེ་གས་དེ་གང་ལྟར་ང་ཚོས་སྤྱིར་བཏང་འདི་ནས་ང་ཚོ་ཐད་ཀར་ཞུ་ཡག་གི་གནས་སྟངས་ད་གང་ཡང་མི་འདུག། དེ་ཡིན་པ་ཡིན་ནའི་ད་གང་ལྟར་ཅིག་འོས་བསྡུའི་ལས་རིམ་འདི་གས་དེ་དཔེ་ཡག་ཐག་ཆོད་རང་ཡོང་གི་ཡོད་པའི་གནས་སྟངས་སུ་འདུག་ཟེར་འདི་ཞུ་ཡ་ཡིན། ཁ་ཉིན་རེས་གཟའ་སྤེན་པའི་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་གསར་པ་ངག་དབང་ཆོས་འཕེལ་ལགས་ངོ་སྤྲོད་དང་འབྲེལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དྲ་ལམ་བརྒྱུད་དབུ་བཞུགས་ཐོག་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ཚེ་རིང་ཆོས་འཛོམས་ལགས་དང་འགན་འཛིན་གསར་པ་ངག་དབང་ཆོས་འཕེལ་ལགས་བཅས་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ངག་དབང་ཆོས་འཕེལ་ལགས་དེ་སྔ་ཟློས་གར་ནང་ནས་མཐར་ཕྱིན་གནང་བ་དང་སློབ་གྲྭ་ཁག་ཏུ་དགེ་རྒན་གྱི་ཕྱག་ལས་གནང་བ། ཨ་རིའི་མི་ཌལ་བུ་རི་མཐོ་སློབ་ཏུ་སྒྱུ་རྩལ་དང་འབྲེལ་བའི་སློབ་སྦྱོང་གནང་མྱོང་མཁན་དང་ནང་བཞིན་བོད་ལ་ཕེབས་ཏེ་གཞས་སྣ་དང་འབྲེལ་བའི་ཞིབ་འཇུག་བྱས་སྐབས་རྒྱ་ནག་གཞུང་ནས་ལོ་7་ཙམ་གྱི་རིང་བཙོན་འཇུག་བྱས་མྱོང་ཡོད་པ་དང་། ངག་དབང་ཆོས་འཕེལ་ལགས་ཀྱི་Tibet in Song་ཞེས་པའི་གློག་བརྙན་དེ་འཛམ་གླིང་ཡོངས་ལ་ཁྱབ་སྤེལ་ཕྱིན་པ་མ་ཟད་གཟེངས་རྟགས་ཡང་ཐོབ་མྱོང་ཡོད་སྐོར་སོགས་གསུངས་འདུག་དང་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ངག་དབང་ཆོས་འཕེལ་ལགས་ལ་འཚམས་འདྲི་དང་འབྲེལ་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་སོགས་ཞུས་གནང་སོང་། གློག་བརྙན་བཟོ་ཡ་རེད། གཞས་སྣ་སྒྱུ་རྩལ་ཨ་ནི་རིག་གཞུང་གང་ཅིའི་ཐད་ནས་མིན་ནས་སློབ་སྦྱོང་མཐར་ཕྱིན་པ། འདི་ང་ཚོ་ཟློས་གར་ནས་སློབ་སྦྱོང་མཐར་ཕྱིན་པ། ཕྱི་རྒྱལ་ནས་སློབ་སྦྱོང་མཐར་ཕྱིན་པ། འདི་ག་ལ་ཉམས་མྱོང་ཅན་ཟློས་གར་འགན་འཛིན་ཁོ་ཡ་རག་པ་འདི་དགའ་པོ་ཞེ་དྲག་བྱུང་སོང་། དེ་སྔ་ནས་ད་ཟློས་གར་ཟུར་པ་མང་པོ་ཅིག་གིས་ང་ཚོ་གི་ཁ་སོ་རེད། ཟློས་གར་ཟུར་པ་དེ་འདྲས་ཅིག་དགོས་ཀྱི་འདུག་ཨ་ནི་འགན་འཛིན་ཡིན་པ་ཡིན་ནའི་ཡང་ད་རིག་གཞུང་དང་ཨ་ནི་གཞས་སྣ་སྒང་ལ་ཨ་ནི་མཁྱེན་མཁན་ཅིག་དགོས་ཀྱི་འདུག་ཅེས་གསུངས་བསྡད་ཀྱི་ཡོད་རེད། འདི་ཡོད་དུས་སྒང་ལ་ཨ་ནི་ངག་དབང་ཆོས་འཕེལ་ལགས་སྙན་ཞུ་འབྱོར་ཡོད་དུས་སྒང་ལ་ང་ཚོ་དགའ་ཚོར་ཆེན་པོ་ཞེ་དྲག་སྐྱེས་སོང་། བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ཚེ་རིང་ཆོས་འཛོམས་ལགས་ཀྱིས་བོད་ཀྱི་ཟློས་གར་ཚོགས་པ་འདི་བཞིན་སྒྱུ་རྩལ་རིག་གཞུང་གི་སྡེ་ཚན་ཞིག་ཡིན་སྟབས། འགན་འཛིན་དུ་ཁྱད་ལས་མི་སྣ་དང་ལྷག་པར་དུ་བོད་ཀྱི་ཟློས་གར་ཚོགས་པའི་ནང་སློབ་གཉེར་གནང་མྱོང་མཁན་ཞིག་བྱུང་ན་ཡག་པོ་ཡོད་སྐོར་བསམ་ཚུལ་སླེབས་པ་བཞིན། བོད་ཀྱི་ཟློས་གར་ཚོགས་པའི་ནང་སློབ་གཉེར་གནང་མྱོང་བ་དང་རྒྱལ་སྤྱིའི་སྡིངས་ཆའི་ཐོག་ཉམས་མྱོང་ཚད་ལྡན་ཡོད་པ་ངག་དབང་ཆོས་འཕེལ་ལགས་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དུ་བསྐོ་གཞག་གནང་ཡོད་སྐོར་སོགས་གསུངས་ཡོད་པ་རེད། ལས་རིམ་གྱི་མཇུག་ཏུ་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་གསར་པ་ངག་དབང་ཆོས་འཕེལ་ལགས་ཀྱིས་བོད་ཀྱི་ཟློས་གར་ཡར་རྒྱས་གཏོང་རྒྱུར་དམིགས་པའི་འཆར་གཞི་ཁག་ངོ་སྤྲོད་ཞུས་ཡོད་པ་རེད། དེ་ཡང་བོད་ནང་ལ་ཟློས་གར་ཚོགས་པ་ངོ་སྤྲོད་དང་ཁྱབ་སྤེལ་གཏོང་རྒྱུ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བསྐྱར་དུ་ཟློས་གར་དྲན་སྐུལ་ངོ་སྤྲོད་དང་ངོས་འཛིན། ཟློས་གར་ཚོགས་མི་རྣམས་ལ་བོད་ཀྱི་དམངས་ཁྲོད་གླུ་གཞས་ཀྱི་ལོ་རྒྱུས་དང་གོ་རྟོགས་གཏིང་ཟབ་གཏོང་རྒྱུ། ཟློས་གར་གྱི་འཁྲབ་སྟོན་གོ་རྟོགས་སྤེལ་རྒྱུ། རྡ་སར་ཡོད་པའི་གནད་ཡོད་མི་སྣ་དང་ཡུལ་མི་རྣམས་ལ་ཟླ་རེའི་མཚམས་སུ་འཁྲབ་སྟོན་གོ་སྒྲིག་ཞུ་རྒྱུ་སོགས་ཡིན་པ་གསུངས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།